འོ་ཡ། དེ་ནི་རྒན་ཟླ་བ་ཤར་པ་ལགས་བཀྲ་ཤིས་བདེ་ལེགས་ཞུ་རྒན། ད་རྒན་ཆབ་ཡག་པོ་མཆོད་ཨ་དེ་རིང་ཡང་། འདི་ནི་རྒན་ག་རེ་ཟ། ད་ཁ་སང་ང་ཚོ་དེ་འདྲ་ཤོ་ལོ་ཀ་བརྒྱད་པ་འདི་ནི་12་བར་དུ་ཁྲིད་ཚར་བ་རེད་བ། དེ་འདྲ་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་རྒྱུ་གི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་འདིའི་ནང་ལོགས་ཀྱི་ལེའུ་དང་པོ་སྐུ་བལྟམས་པའི་ལེའུ་དེ་ནི་ག་རེ་ཟེར་རེད། གཞོན་ནུ་སྐུ་བལྟམས་པའི་ལེའུ་འདི་གི་ཤོ་ལོ་ཀ་བརྒྱད་པ་ནས་12་བར་དུ་ཁྲིད་ཚར་བ་རེད། འདི་ནང་ལོགས་ལ་ཡ་ག་རེ་ཟེར་རེད། ཁ་སང་ད་འདི་མཚམས་འདི་ཡིན་པ་ཡོད། སངས་རྒྱས་སྐུ་བལྟམས་པའི་ཚུལ་དེ་ཉི་མ་དང་ཟླ་བའི་གཟུགས་སུ་ཕར་སྦྱར་བྱས། ཉི་མ་ས་ལ་འཕོས་པ་ལྟ་བུ་དང་། ཟླ་བའི་མིག་གི་ཡིད་དབང་འཕྲོག་པ་ལྟ་བུ་བྱས་བྱས་དེ་འདྲ་ཅིག་ལ་ཡ་མཚམས་ཤིག་ཤོ་ལོ་ཀ་དེ་འདྲ་12་དེ་ལ་ལུས་བསྡད་ཡོད། བྱས་ཙང་དེ་རིང་འདི་གི་མཇུག་དེ་ནི་རྒན་ལགས་ཀྱི་ཤོ་ལོ་ཀ་13་ནས་ད་ཤོ་ལོ་ཀ་ད་ལྔ་དྲུག་ཅིག་ག་ཚོད་ཚར་ཚར་ཞིག་རྒན་ལགས་ཀྱིས་མུ་མཐུད་ནས་ཡང་འཆད་ཁྲིད་གནང་རོགས་གནང་ཞེས་ཞུ་ཡས་ཡིན། འོ་ལགས་སོ། ཨ་ནི་དང་པོ་མཆོད་བརྗོད་ཅིག་བྱས། མཆོད་བརྗོད་འདི་ད་ཡབ་སྲས་རྒྱལ་བའི་མདོ་ནས་བྱུང་བ་རེད། ཨ་ནི་འདི་གི་ལེགས་སྦྱར་མ་དཔེ་འདི་ད་རག་གི་ཡོད་མ་རེད། དེ་ཡིན་ཙང་ངས་ལེགས་སྦྱར་ལ་བསྐྱར་གསོ་འདྲ་བོ་བྱེད་པའི་ཁུལ་རེད། གང་ཚེ་གང་ཉིད་གཙོ་བོ་ཁྱོད་བལྟམས་ཚེ། ཁྱོད་བལྟམས་ནས་ས་ཆེན་འདི་ལ་གོམ་པ་བདུན་བཤུས་ཏེ། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་བདག་ཕྱག་འཚལ། ད་འདི་གི་འགྱུར་དེ་ང་རང་གི་འགྱུར་རེད། བོད་སྐད་ནས་ལེགས་སྦྱར་ལ་ཕབ་རེད། ཇཱ་ཏོ་དྭི་པཱ་ད་པྲ་ཝ་རོ་ཡ་དཱ་ཏྭཾ། ཇཱ་ཏོ་དྭི་པཱ་ད་པྲ་ཝ་རོ་ཡ་དཱ་ཏྭཾ། མ་ཧཱ་པྲི་ཐི་ཝྱཱ་མ་ཧཱ་པྲི་ཐི་ཝྱཱ་མ་ག་མ་ཤ་སཔྟ། པ་དཱ་ནི་ལོ་ཀེ་པྲ་ཝ་རོ་སྨེ་ཧམ་ཏུ། ཏ་དྷཱ་ཝ་ད་སྟྭཾ་བུདྡྷ་ནོ་མི་ཅཱ་ཧམ། ཏ་དྷཱ་ཝ་ད་སྟྭཾ་བུདྡྷ་ནོ་མི་ཅཱ་ཧམ། ཇཱ་ཏ་ཧ་བལྟམས་པ་རེད། སུ་བལྟམས་པ་རེད། དྭི་པཱ་ད་པྲ་ཝ་ར། དྭི་པཱ་ད་རྐང་གཉིས། པྲ་ཝ་ར་ལབ་ན་མཆོག་རྐང་གཉིས་རྣམས་ཀྱི་མཆོག་དེ་འཁྲུངས་པ་རེད། བལྟམས་པ། ཡ་དཱ་གང་གི་ཚེ། ཏྭཾ་གང་གི་ཚེ་ཁྱོད་རང་ཁྱོད་བལྟམས་ཚེ། གང་གི་ཚེ་ཨ་ནི་རྐང་གཉིས་ཀྱི་གཙོ་བོ་ཁྱོད་བལྟམས་པའི་ཚེ་ན། ས་ཆེན་པོ་འདི་ན་མ་ཧཱ་པྲི་ཐི་ཝྱཱམ། ཡངས་མ་འདི་ནང་ལ། སཔྟ་པ་དཱ་ནི་ཨ་ག་མ། གོམ་པ་བདུན་སྤོས་པ་རེད། དེ་ནས་སྤོས་ནས་ག་རེ་གསུངས་པ་རེད་ལབ་ན། ཏ་དཱ་ཨ་ཝ་དྷ། དེའི་སྐབས་སུ་གསུངས་རེད། ཏ་དཱ་ཨ་ཝ་དྷ། ག་རེ་གསུངས་པ་རེད། ལོ་ཀེ་པྲ་ཝ་ར་ཨ་སྨི་ཨ་ཧམ། ང་ཨ་ནི་འཇིག་རྟེན་ལ་མཆོག་རེད་ལབ་ནས་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་གསུངས་རེད། འོ་ད་དེ་འདྲའི་ཀྱེ་མཁས་པ་ཧེ་བུདྡྷ། ཏྭཾ་ནོ་མི་ཅཱ་ཧམ། ཁྱེད་རང་ལ་ངས་ཕྱག་འཚལ་གྱི། ད་དེ་ཡབ་སྲས་རྒྱལ་བའི་མདོ་ནང་ལོགས་ལ་ག་རེ་ཡོད་ལབ་ན། རྒྱལ་པོ་ཟས་གཙང་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་སྟངས་དེ་ཨ་ནི་སྔ་མ་དང་པོ་འཁྲུངས་དུས་ཙམ་པ་ལ་ངས་ཁྱེད་ལ་ཕྱག་འཚལ་ཏེ་ཨ་ནི་དེ་ནི་དེ་འདྲ་ཞིག་ཅིག་གསུང་གི་ཡོད་རེད། འོ་དེ་ཚིགས་བཅད་དེ་ནི་ངེད་ཀྱིས་དེ་ནི་ད་ལྟ་གི་སྐབས་སུ་བབ་པའི་གི་བརྗོད་བྱ་དང་དཔེ་ཤར་རྒྱག་འབྲེལ་བ་ཡོད་པ་ཡིན་ཙང་དེ་ལེགས་སྦྱར་ལ་ད་ལྟ་སྐུ་བལྟམས་པའི་ལེའུ་དེ་ཅིག་ཆགས་འགྲོ་གི་ཡོད་རེད་རྒན། འོ་ད་སྐུ་བལྟམས་ནས་ད་སངས་རྒྱས་ཀྱི་གོམ་པ་ལེགས་སྦྱར་གྱི་དེ་ད་ལྟ་ལེགས་སྦྱར་དེ་རྒན་ལགས་ཀྱི་དེ་རྒན་ལགས་རང་གི་དེ་བརྩམས་ཀྱི་ཡོད་རེད་བ། དེ་འདྲ་དེ་བརྩམས་ཆོས་ཟེར་ན་ད་ཚུར་བསྐྱར་གསོ། རེད་རེད། ལེགས་སྦྱར་དེ་རེད་རེད། བསྐྱར་གསོ་རེད་ལ་བསྐྱར་གསོ་བྱས་རེད་ངས། ལགས་སོ། རེད་རེད། ལགས་སོ། ད་དེ་ནས་ད་གཞུང་དངོས་གཞི་དེ་འགོ་བཙུགས་རོགས་གནང་རྒན། ལགས་སོ། ལགས་སོ། ས་ཧི་སྭ་གཱ་ཏྲ་པྲ་བྷ་ཡོཛ་ལནྟྱཱ། ས་ཧི་སྭ་གཱ་ཏྲ་པྲ་བྷ་ཡོཛ་ལནྟྱཱ། དീപ་པྲਭཱམ་བྷཱས་ཀ་ར་ཝན་མུ་མོ་ཤ། དീപ་པྲਭཱམ་བྷཱས་ཀ་ར་ཝན་མུ་མོ་ཤ། མ་ཧཱ་རཱ་ཇ་ཛམ་བུ་ན་ད་ཅཱ་རུ་ཝརྞོ། མ་ཧཱ་རཱ་ཇ་ཛམ་བུ་ན་ད་ཅཱ་རུ་ཝརྞོ། བི་དྱོ་ད་ཡ་མཱ་ས་དི་ཤ་ཤ་སརྦ། ས་ཧི། ད་དེ་ནི་དེ་བོད་སྐད་ལ་ཏག་ཏག་རེད་དོ། དེ་ནི་ད་སུ་ལས་ར་ན་ཟས་གཙང་གི་སྲས་པོ་དེ་ནི། དེ་ནི་རང་གི་ལུས་ཀྱི་འོད་རབ་འབར་བ་ཡིས། སྒྲོན་མེའི་འོད་ཀྱང་གསལ་བར་བྱེད་པ་ལྟར་བཅོམ་སྟེ། རིན་ཐང་ཆེན་པོ་འཛམ་བུ་ཆུ་གསེར་མཛེས་པའི་མདོག་ཕྱོགས་རྣམས་ཐམས་ཅད་རྣམ་པར་སྣང་ཞིང་གསལ་བར་མཛད་ཟེར་བ། ད་ཟས་གཙང་གི་སྲས་པོ་དེ་དེ་ག་འདྲ་འདྲ་བོ་ཡོད་ལབ་ན། ས་ཧི་བྷཱས་ཀ་ར་ཝད་མུ་མོ་ཤ། བྷཱས་ཀ་ར། གསལ་བར་བྱེད་པ་ནང་བཞིན། གསལ་བར་བྱེད་པ་ལབ་ན་ད་བྷ་ལབ་ན་གསལ་བ་རེད། ཨ་ནི་བྷཱས་ཀ་ར་ལབ་ན་གསལ་བྱེད། ལྟར་ལབ་དུས་ཝད། བྷ་ལབ་ན་གསལ་བར་བྱེད་པ་བྷཱས། ཀ་ར་ལབ་ན་བྱེད་པའི་དོན་དག་ཝད་ལབ་ན་ནང་བཞིན། བྷཱས་ཀ་ར་ཝད་གསལ་བར་བྱེད་པ་ནང་བཞིན། གསལ་བར་བྱེད་པ་དེ་སུའི་མིང་གི་རྣམ་གྲངས་རེད་ལབ་ན། ཉི་མའི་མིང་གི་རྣམ་གྲངས་རེད། འོ་ད་ཟས་གཙང་གི་སྲས་པོ་དེ་ནི་ཉི་མ་ནང་བཞིན། ཟས་གཙང་གི་སྲས་པོ་དེ་གི་ཉི་མ་ནང་བཞིན། ས། བྷཱས་ཀ་ར་ཝད། ཉི་མ་ནང་བཞིན། ཉི་མ་ནང་བཞིན་ཁོ་གིས་ག་རེ་བྱས་ལབ་ན། བཅོམ་རེད། མུ་མོ་ཤ་བཅོམ་པ་རེད། མུ་མོ་ཤ། ཉི་མས་གིས་ག་རེ་བཅོམ་གྱི་རེད་ལབ་ན། མུན་པ་བཅོམ་པ་ནང་བཞིན། ཉི་མས་མུ་མོ་ཤ་བཅོམ་པ། བཅོམ་པ་འཕྲོག་པ། མུ་ཤ། རྩ་བའི་ཚིག་མུ་ཤ་རེད། བྱིངས་འདི་མུ་ཤ་རེད། དེ་ནས་མུ་མོ་ཤ། མུ་མོ་ཤ། མུ་མུ་ཤ་ཏུ། མུ་མུ་ཤུ། འདི་ཆ་འགྱོ་རེད། མུ་མུ་ཤུ། འཕྲོག་རེད། དཔེར་ན་ཉི་མ་གིས་ག་རེ་འཕྲོག་གི་ལབ་ན། ཉི་མས་གིས་སྒྲོན་མེ་གཞན་པ་འདི་ཚོ་གི་འོད་ཟེར་ཚང་མ་འཕྲོག་འགྲོ་གི་རེད། མུར་མུར་མུར་བྱེད་ཀྱི་ཡོད་རེད། བཅོམ་བཞག་གི་ཡོད་རེད། གསལ་བར་བྱེད་པ་ལྟར་དེ་གིས་གསལ་བར་བྱེད་པ་ལྟར་བཅོམ་པ་རེད། ག་རེ་བཅོམ་པ་རེད་ལབ་ན། སྒྲོན་མེའི་འོད་ཀྱང་བཅོམ་པ་རེད། སྒྲོན་མེ་གི་འོད་དེ་ཚོ་ད་ཆ་ང་ཆུང་ངའི་འོད་ཆ་ང་ཚང་མ་བཅོམ་པ་རེད། ད་འདི་ནང་བཞིན་དཔེར་ན་ཉི་མའི་གི་སྒྲོན་མེ་འོད་ཆ་ང་འདི་ཆ་ང་ཆུང་ངའི་འདི་བཅོམ་གྱི་ཡོད་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཟས་གཙང་སྲས་དེ་འཁྲུངས་དུས་ཙམ་པ་ལ་ཨ་ནི་འཇིག་རྟེན་གྱི་སྣང་བ་འདི་ཚོ་ཚང་མ་ཀྱང་ཨ་ནི་གནས་སྐབས་རིང་ག་བས་མུན་ཁོ་རང་གི་འོད་ཟེར་གྱིས་ཟིལ་གྱིས་གནོན་པ་རེད། སྒྲོན་མེའི་འོད་ཀྱང་དཱི་པ་པྲ་བྷ། དཱི་པ་ལབ་ན་སྒྲོན་མེ་ཅན། དེ་ནས་པྲ་བྷ་ལབ་ན་འོད། དེ་ནས་རྣམ་དབྱེ་གཉིས་པ་ལ་དཱི་པ་པྲ་བྷཱམ་ཆགས་སོང་། དཱི་པ་པྲ་བྷཱམ་མུ་མོ་ཤ། ག་རེ་གིས་འཕྲོག་པ་ནང་བཞིན། ག་རེ་གིས་བཅོམ་པ་ནང་བཞིན། ཉི་མས་བཅོམ་པ་ནང་བཞིན། ཉི་མ་གི་མིང་གི་རྣམ་གྲངས་ལ་གསལ་བྱེད། གསལ་བྱེད་དེ་ཉི་མའི་མིང་གི་རྣམ་གྲངས་བྱས། ད་ག་འདྲས་བཅོམ་རེད་ལབ་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅོམ་ན་བཅོམ་ན་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་འོད་ཡོད་རེད། ལུས་ཀྱི་སྐུ་ཡི་འོད་ཟེར་འཕྲོས་ནས་ནི་བཅོམ་པ་རེད། རང་གི་ལུས་ཀྱིས། རང་གི་ལུས་ཀྱིས་སྭ་གཱ་ཏྲ། སྭ་ལབ་ན་རང་། གཱ་ཏྲ་ལབ་ན་ལུས། སོ་སོ་གི་ལུས་ཀྱི་འོད། འོད་དེ་ཡང་པྲ་བྷ་ཆགས་སོང་། པྲ་བྷ་འོད་བྱས། ད་པྲ་བྷ་གི་རྣམ་དབྱེ་གསུམ་པ་ལ་ད་པྲ་བྷ་ཡ་ཆགས་རེད། འོད་ཀྱི། འོད་དེ་ག་རེ་ལབ་ན་འོད་དེ་རྦད་རབ་ཏུ་འབར་བ་འཕྲོ་བཞིན་པ། འོད་ཟེར་འཕྲོ་བཞིན་པ་དེ་གིས་ཨ་ནི་ཉི་མའི་འོད་ཟེར་གྱིས་སྒྲོན་མེ་གི་འོད་ཟེར་བཅོམ་པ་ནང་བཞིན་སྒྲོན་མེའི་འོད་ཟེར་གཞན་པ་འདི་ཚོ་ཀྱང་བཅོམ་ཡོད་རེད། ཨུ་ཇྭ་ལན་ཏི་ཡ། ཨུ་ཇྭ་ལ། ཨུ་ཇྭ་ལན་ཏི། དེ་ནས་ཨུ་ཇྭ་ལན་ཏི་གི་རྣམ་དབྱེ་གསུམ་པ་ལ་ཨུ་ཇྭ་ལན་ཏི་ཡ། རང་གི་སྐུ་ལུས་ཀྱི་འོད་ཟེར་འབར་བ་བཞིན་པ་དེ་གི་ལ་བརྟེན་ནས་ཟས་གཙང་གི་སྲས་པོ་དེ་གི་སྒྲོན་མེ་གི་འོད་ཟེར་དེ་ཚོ་ཀྱང་ཉི་མའི་འོད་ཟེར་གྱིས་བཅོམ་པ་ནང་བཞིན་དེ་བཅོམ་པ་རེད། ད་ཁོང་ག་འདྲས་མཛེས་པོ་ཡོད་ལབ་ན། ཁོ་རང་ད་སངས་རྒྱས་བཅོམ་ལྡན་འདས་དེ་ག་དུས་ཡིན་ན་སྐུ་ལུས་གསེར་གྱི་མདོག་འདྲ་བ་ར་ཡ། དེ་འདྲའི་འདྲ་བོ་གསུང་གི་ཡོད་ར་ཡ། འོ་དེ་ནང་བཞིན་ད་སངས་རྒྱས་བཅོམ་ལྡན་འདས་དེ་གསེར་གྱི་མདོག་ནང་བཞིན། གསེར་དེ་ཡང་ད་གསེར་ལ་རབ་གསེར་འདྲ་མི་འདྲ་ཡོད་པ་དང་། ད་ང་ཚོ་གསེར་ཡག་ཤོས་འདྲ་བོ་དེ་ད་ཛམ་བུ་ཆུ་བོའི་སུ་ཝརྞ་ལ་ད་ང་ཚོ་སྙན་ངག་ནང་ལ་ཡོངས་སུ་གྲགས་པ་རེད། ད་འདི་ལ་རྒྱབ་ལྗོངས་དེ་འདྲའི་ལོ་རྒྱུས་ཡང་མང་པོ་ཡོད་ལ། ད་དེ་འདྲའི་ལོ་རྒྱུས་དེ་ངས་ཀྱང་ཡང་ཤེས་ཀྱི་མེད་ལ། འོ་དེ་ནས་དེ་ལ་ཞུ་དགོས་གནད་འགག་ཆགས་ཀྱི་ཡོད་མ་རེད། རིན་ཐང་ཆེན་པོ། རིན་ཐང་ཆེན་པོ་ལབ་ལ་ལ་ལེགས་སྦྱར་ལ་ག་ཆགས་སོང་། མ་ཧཱ་ཨརྷ། མ་ཧཱ་པ་ལ་སི་ཨརྷ། ཨརྷ་ལབ་ན་རིན་ཐང་། རིན་ཐང་ཆེན་པོ། མ་ཧཱ་ཨརྷ། རིན་ཐང་ཆེན་པོ། རིན་ཐང་ཆེན་པོ་ག་རེ་ལབ་ན། ཛམ་བུ་ཆུ་བོའི་གི་གསེར་གྱི་མདོག་ནང་བཞིན། ད་ཛམ་བུ་དེ་དེ་འདུག་ཛམ་བུ་དེ་ཛམ་བུ་དེ་ཡང་འདུག་ལེགས་སྦྱར་ལ་ཛམ་བུ་ཡོད་པ་ནང་བཞིན་དེ་བོད་སྐད་ལ་ཛམ་བུ་ཆགས་སོང་། དེ་ཛམ་བུ་ཆགས་རེད། ཆུ་བོ་དེ་ད་ན་དི། ན་དི། ན་དི་ནས་ན་ཆགས་རེད། ཛམ་བུ་ཆུ་བོའི་སུ་ཝརྞ། ན་ད། དེ་ནས་ཛམ་བུ་ཆུ་བོ་ལ་ད་གསེར་རེད། ཛམ་བུ་ཆུ་བོའི་གི་གསེར། ཛམ་བུ་ན་ད་ཛམ་བུ་ཆུ་བོའི་གསེར་ནང་བཞིན་མཛེས་པའི་མདོག་ཛམ་བུ་ཆུ་བོའི་གསེར་ལ་དེ་ཛམ་བུ་ན་ད་ཆགས་རེད། གསེར་གྱི་མདོག་མཛེས་པའི་མདོག་གང་དང་། མཛེས་པ་ལ་ག་ཆགས་སོང་། ཅཱ་རུ། ཅཱ་རུ། ཅཱ་རུ་ཝརྞོ། ཝརྞ། ཝརྞ། ཚོན་མདོག་མདོག་མཛེས་པོ་ཡོད་དེ་གིན། མདོག་ག་འདྲའི་ནང་བཞིན་མཛེས་པོ་ཡོད་ལབ་ན། ཛམ་བུ་ཆུ་བོའི་གི་བྱུང་བའི་གསེར་ནང་བཞིན་གྱི་མདོག་དང་མདོག་མངའ་བ་དེ་འདྲའི་གི། ད་གསེར་ནས་འོད་འཕྲོས་པ་ནང་བཞིན། ད་ཉི་མའི་གི་འོད་འཕྲོས་པ་ནང་བཞིན། ད་ཁོང་གི་ག་རེ་ལབ་ན། ཕྱོགས་ཐམས་ཅད་ཀྱང་གསལ་བར་བྱེད་པ་རེད། ཕྱོགས་རྣམས་ཐམས་ཅད། ཕྱོགས་རྣམས་ཐམས་ཅད། ཕྱོགས་རྣམས་ལ་འདི་ད་དི་ཤ་ཆགས་སོང་། དི་ཤ་རྣམ་དབྱེ་གཉིས་པ་གི་མང་ཚིག་རེད། ཐམས་ཅད་སརྦ་ཧ། འདི་ཡང་རྣམ་དབྱེ་གཉིས་པ་གི་མང་ཚིག་རེད། ཕྱོགས་རྣམས་ཐམས་ཅད། རྣམ་པར་སྣང་ཞིང་གསལ་བར་བྱེད། བི་དྱོ་ཏ་ཡ་མ། ཁོ་གིས་གསལ་བར་བྱེད་པ་རེད། བི་དྱོ་ཏ་ཡ་མ། སུའི། སངས་རྒྱས་བཅོམ་ལྡན་འདས། ཉིད་ཁོ་རང་གི་སྐུ་ལུས་ཀྱི་འོད་ཟེར་ལ་བརྟེན་ནས། ཨ་ནི་ཁོ་རང་འཁྲུངས་དུས་ཙམ་པ་ལ་ཉི་མའི་གི་འོད་ཟེར་གྱིས་ཕྱོགས་ཐམས་ཅད་གསལ་བར་བྱས་པ་དང་། ཉི་མའི་འོད་ཟེར་གྱིས་སྒྲོན་མེའི་འོད་དེ་ཚོ་ཟིལ་གྱིས་གནོན་པ་ནང་བཞིན། དེ་ནས་ཁོང་གིས་ཀྱང་ཁོ་རང་གསེར་གྱི་སྐུ་ལུས་ནང་བཞིན་ཡོད་པའི་གི་གཟུགས་མཛེས་པ་དེ་གིས་ཕྱོགས་ཐམས་ཅད་ཀྱང་གསལ་བར་བྱས་པ་རེད། དེ་ནི་རང་གི་ལུས་ཀྱི་འོད་རབ་འབར་བ་ཡིས། སྒྲོན་མེའི་འོད་ཀྱང་གསལ་བར་བྱེད་པ་ལྟར་བཅོམ་སྟེ། རིན་ཐང་ཆེན་པོ་འཛམ་བུ་ཆུ་གསེར་མཛེས་པའི་མདོག་ཕྱོགས་རྣམས་ཐམས་ཅད་རྣམ་པར་སྣང་ཞིང་གསལ་བར་བྱེད། ད་འདིའི་ནང་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་ འོད་ཟེར་འཕྲོ་བཞིན་པ་དེ་འདྲའི་གི་ད་འདི་དོན་དག་ཙམ་རེད་འདུག་ད་འདི་རྗེས་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཡར་སྐུ་འཁྲུངས་པ་དང་ལམ་སང་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གོམ་པ་བདུན་སྤོས་པ་ར། ད་གོམ་པ་བདུན་སྤོས་པ་རེད་ལབ་ཡ་འདི་ལ་ད་འདིའི་འོག་ལ་བསྟན་གྱི་ཡོད་རེད། ད་གོམ་པ་བདུན་སྤོ་སྟངས་དེ་ག་འདྲ་ལབ་ན། ད་ཕྲུ་གུ་ཆུང་ཆུང་གོམ་པ་སྤོ་ཡ་དང་ནི་མི་ཆེན་པོ་གི་གོམ་པ་སྤོ་སྟངས་གཉིས་ལ་རྦད་ཁྱད་པར་ཡོད་རེད། ཕྲུ་གུ་ཆུང་ཆུང་གི་གོམ་པ་སྤོ་ན་གོམ་པ་དེ་ཁྱ་རེ་ཁྱོ་རེ་མ་གཏོགས་ཡོད་མ་རེད། དེ་འདྲ་མ་ཡིན་པ་སངས་རྒྱས་བཅོམ་ལྡན་འདས་གོམ་པ་སྤོ་དུས་ལ་གོམ་པ་འདི་ཚོ་རྦད་བརྟན་པོ་གཡོ་བ་མེད་པ་གཏིང་ཚུགས་པོ་དེ་འདྲ་ལ་སོགས་པ་དེ་འདྲ་ཞིག་ད་འདིའི་འོག་ལ་ད་འགྲེལ་བཤད་བརྒྱབ་ཡོད་རེད། ཨ་ན་ཀུ་ལ་ཀུབྱ་ས་མུདྲི་ཏཱ་ནི། ཨ་ན་ཀུ་ལ་ཀུབྱ་ས་མུདྲི་ཏཱ་ནི། ནིཥྤེ་ཤ་ཝཏ་བྷྱ་ཡ་ཏ་བི་ཀྲ་མཱ་ནི། ནིཥྤེ་ཤ་ཝཏ་བྷྱ་ཡ་ཏ་བི་ཀྲ་མཱ་ནི། ཏཐୈ་ཝ་དྷཱི་ནི་པ་དཱ་ནི་སཔྟ། སཔྟ་རྶི་ཏཱ་ར་ས་དྲི་ཤོ་ཇ་ག་མ། ཨ་ན་ཀུ་ལ་ཀུབྱ་ས་མུདྲི་ཏཱ་ནི། ནིཥྤེ་ཤ་ཝཏ་བྷྱ་ཡ་ཏ་བི་ཀྲ་མཱ་ནི། ཏཐୈ་ཝ་དྷཱི་ནི་པ་དཱ་ནི་སཔྟ། སཔྟ་རྶི་ཏཱ་ར་ས་དྲི་ཤོ་ཇ་ག་མ། ད་སངས་རྒྱས་བཅོམ་ལྡན་འདས་གོམ་པ་བདུན་སྤོ་ཡ་དེ་དཔེར་ན་ནམ་མཁའ་ལ་སྐར་མ་བདུན་སྤོ་འགྲོ་བ་ནང་བཞིན་ད་སྐར་མ་བདུན་འགྲོ་ཡ་གི་འགྲོས་དང་མཉམ་པ། ད་སཔྟ་རྶི་ཏཱ་ར་ས་དྲི་ཤ་ས་ཇ་ག་མ། སཔྟ་རྶི་ཏཱ་ར་ད་དེ་འོག་ལ་སྐར་མ་བདུན་ལ། འཁྲུགས་པ་མ་ཡིན་གཡོ་བའི་སྐྱོན་དག་རབ་བསལ་ཞིང་། ཤིན་ཏུ་བརྟན་པ་དང་ལྡན་རྣམ་པར་ཡངས་པའི་འགྲོས། དེ་ལྟར་མི་གཡོ་རབ་ཏུ་བརྟན་པའི་གོམ་པ་བདུན། དྲང་སྲོང་སྐར་མ་བདུན་དང་། དྲང་སྲོང་སྐར་མ་བདུན་དང་། རབ་མཉམ་རབ་མཉམ་གཤེགས་པར་གྱུར། དྲང་སྲོང་སྐར་མ་བདུན་དང་མཚུངས་པ་ལ་རེད། སཔྟ་དྲང་སྲོང་སྐར་མ་བདུན། སཔྟ་རྶི་ཆ་ཚང་དྲང་སྲོང་སྐར་མ་བདུན་བྱས། དྲང་སྲོང་སྐར་མ་བདུན། སྐར་མ་བདུན་བདུན་འདི་སཔྟ། དེ་ནས་དྲང་སྲོང་སྐར་མ་བདུན་དེ་རྟག་ཏུ་འགྲོ་ས། སཔྟ་ལབ་ན་བདུན་བྱས། དེ་ནས་རི་ཤི་ལབ་ན་དྲང་སྲོང་། དྲང་སྲོང་སྐར་མ་བདུན། སྐར་མ་འདི་ལ་ཏཱ་ར་བྱས། སཔྟ་རྶི་ཏཱ་ར། དང་རབ་ཏུ་མཉམ་པ། རབ་ཏུ་མཉམ་པ་ལ་དེ་མཚུངས་པ། དེ་ལ་དོ་ས་དྲི་ཤ། ས་དྲི་ཤ་ལ་མཚུངས་པ་དེ་ས་དྲི་ཤ། ས་དྲི་ཤོ། སུ་དེ་དྲང་སྲོང་སྐར་མ་བདུན་དང་མཚུངས་པ་རེད་ན་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱི་ཁོ་རང་ག་ཟེར་ན་གོམ་པའི་འགྲོས་དེ་རེད་བ། རེད་རེད། ད་རེད་རེད། ཕེབས་པ་རེད། གཤེགས་པར་གྱུར། ཇ་ག་མ། ད་གོམ་པ་དེ་ག་འདྲ་ཡོད་ལབ་ན་འཁྲུགས་པ་མ་ཡིན། གོམ་པ་འཁྲུགས་བསྡད་པ་མ་ཡིན་པ། བརྟན་པོ་འཁྲུགས་པ་མ་ཡིན། དེ་ལ་འཁྲུགས་པ་མ་ཡིན་ལ་ག་རེ་ཆགས་སོང་། ཨ་ན་ཀུ་ལ། ཨ་ན་ཀུ་ལ། ཨན་པ་ལ་སི་ཨ་ཀུ་ལ། ཨ་ཀུ་ལ་མ་ད་འཁྲུགས་བསྡད་པའམ་དེ་འདྲ་ལ་གོ་དགོས་ར། ཨ་ན་ཀུ་ལ། དེ་ནས་གཡོན་པོ། གཡོན་པོ་ལབ་ན་ད་ཀྱོག་ཀྱོག་གི་དོན་དག་རེད། ད་གཡོན་པོ་མ་ཡིན་པ་ལབ་ན་ད་གཡོན་པོའི་སྐྱོན་དང་བསལ་བ་ལབ་ན་ཨ་ཀུབ་ཇ་རེད། གཡོན་པོའི་སྐྱོན་དང་བསལ་བ་ཟེར་ལབ་དེ་ཨ་ཀུབ་ཇ་རེད། ཨ་ན་ཀུ་ལ་ཨ་ཀུབ་ཇ། ཨ་ཀུབ་ཇ། དེ་ནས་ས་མུ་དྲ་ལབ་ན་ད་མངོན་པར་འཕགས་པ་འགྲོ་ར། ད་འདི་ལ་ཏག་ཏག་འགྲོ་ད་ག་འདྲ་འགྲོ་སླེབས་ཐུབ་མི་འདུག་ཧ་གོ་མ་སོང་ར། ད་འདིའི་བར་ད་ནིཤ་པེ་ཤ་ཝད་ལབ་ཡ་ཚིག་འདི་ད་ངེད་ཀྱིས་ག་རེ་ཡིན་པ་ཏན་ཏན་ཧ་གོ་ཐུབ་མ་སོང་། ངེད་ཀྱིས་ཚིག་མཛོད་དང་དེབ་འདྲ་མི་འདྲ་ཀློག་ཡིན་ད་ཡིན་ནའི་ཚིག་འདི་ལ་ངེས་ཤེས་འདྲོངས་མ་སོང་། ད་འདི་ལ་ནིཤ་པེ་ཤ་ཝད་ལབ་འདི་བོད་སྐད་ལ་བོད་སྐད་གཞུང་བྱས་པ་ན་ད་ཕལ་ཆེར་ཤིན་ཏུ་བརྟན་པ་ལྡན་པ་འདྲ་བོ་དེ་འདྲ་ཞིག་རེད་དོ། ཨ་ནི་ཁོ་ཚིག་ཁོ་རང་གི་ངོས་ནས་ད་དེ་འདྲའི་དོན་དག་ཞིག་སླེབས་ཐུབ་ཀྱི་མི་འདུག་དེ་ག་འདྲ་འགྲོ། ཚིག་ཁོ་རང་གི་ངོས་ནས་རྒན་ལགས་ག་རེ་འདྲ་ཞིག་གོ་དགོས་རེད། ནིཤ་པེ་ཤ་ཝད་ལབ་དེ། ཚིག་ཁོ་རང་གི་ངོས་ད་ནིཤ་པེ་ཤ་ལབ་ན་ད་གཅིག་དར་བ་དང་ཚུལ་དེ་འདྲའི་གི་དོན་ལ་གོ་གི་འདུག་ཨ་ནི་དར་བ་དང་ལྡན་པ་ལབ་དེ་དེ་ག་ཡང་ན་དར་བ་དང་ལྡན་པ་ལབ་ན་ད་དེ་ཤིན་ཏུ་བརྟན་པ་དང་ལྡན་པ་ད་དེ་ཏག་ཏག་གོ་བ་དཔེ་ལྡོག་སོང་། དེ་ཏག་ཏག་གོ་ཚུལ་མ་སོང་ག་འདྲ་འགྲོ་ཡིན་མེད། དེ་ནས་རྣམ་པར་ཡངས་པའི་འགྲོས། འགྲོས་དེ་ཡང་དཔེ་རྒྱ་ཆེན་པོ་རྣམ་པར་ཡངས་པ། བྱ་ཡ་ཏ་རྒྱ་ཆེ་བ། བྱ་ཡ་ཏ་ལབ་ན་རྒྱ་ཆེ་བོའི་དོན་དག་ནས་བི་ཀྲ་མ། བི་ཀྲ་མ་ལབ་དེ་ད་ཁོ་གི་ནུས་པ། ནུས་པ་དེ་ཡང་དཔེ་རྒྱ་ཆེན་པོ་ཡིན་བསྡད་པ། འདི་སྐབས་སུ་འདི་བི་ཀྲ་མ་ལབ་སྐབས་སུ་འདི་གོམ་པ་ལ་གོ་ན་འགྲིག་གི་རེད། དེ་ལ་འགྲོས་རྒྱབ་དོ། གོམ་པ་དེ་ཡང་དཔེ་རྒྱ་ཆེན་པོ་ཡིན་པ། བི་ཀྲ་མ་ནི། བྱ་ཡ་ཏ་བི་ཀྲ་མ་ནི། དེ་ལྟར་དེ་ནང་བཞིན་ཏ་ཐཱ་ཡ་བ། དེ་ནས་མི་གཡོ། བརྟན་པ། མི་གཡོ་རབ་ཏུ་བརྟན་པ། མི་གཡོ་དེ་ལ་དམིགས་བསལ་མཐོང་ཡ་མི་འདུག་དེ་ནས་རབ་ཏུ་བརྟན་པ་དྷི་ར་ནི། དེ་ནས་གོམ་པ་བདུན། སཔྟ་པ་དཱ་ནི། པ་དཱ་ནི་སཔྟ་ཆ་ཚང་། བདུན་དེ་ཏག་ཏག་འོག་ལ་འདུག་གོམ་པ་བདུན་དེ། གོམ་པ་བདུན་ཕེབས་པ་རེད། ད་གོམ་པ་བདུན་དེ་ཡང་ག་རེ་རེད་ན་འཁྲུག་པོ་མ་ཡིན་པ་དྲང་པོ་བརྟན་པོ་དེ་འདྲ་ཞིག་བྱས་ནས་ཕེབས་པ་རེད། འཁྲུག་པ་མ་ཡིན་དཔོན་པོའི་སྐྱོན་དང་ལབ་ས་སུ། ཤིན་ཏུ་བརྟན་པ་དང་ནི་རྣམ་པར་ཡང་དག་བགྲོད། དེ་ལྟར་མི་གཡོ། རབ་ཏུ་བརྟན་པའི། མི་གཡོ་རབ་ཏུ་བརྟན་པའི་གོམ་པ་བདུན། དྲང་སྲོང་སྐར་མ་བདུན་དང་རབ་མཉམ་སྐར་མ་བདུན་དང་རབ་མཉམ་གཤེགས་པར་གྱུར། ད་ཕེབས་ཚར་རྗེས་ལ་དེ་ནས་གོམ་པ་བདུན་སྤོས་ནས་ད་སངས་རྒྱས་ཀྱིས་དེ་ནས་གསུང་བྱོན་པ་རེད། གསུང་ག་རེ་བྱུང་བ་རེད་ལབ་ན། བོ་དྷཱ་ཡ་ཇཱ་ཏོསྨི་ཇ་གཏ་འདི་ལྟར་ཐ། བོ་དྷཱ་ཡ་ཇཱ་ཏོསྨི་ཇ་གཏ་འདི་ལྟར་ཐ། མནྟྱཱ་བྷཝུཏྤཏྟི་རིཡམ་མമེ་ཏི། མནྟྱཱ་བྷཝུཏྤཏྟི་རིཡམ་མമེ་ཏི། ཅཏུརྡིशं सिंहगतिर्विलोक्य। चतुर्दिशं सिंहगतिर्विलोक्य वाणीं च भव्यार्थकरीमुवाच। वाणीं च भव्यार्थकरीमुवाच। ད་ག་རེ་གསུངས་པ་རེད་ལབ་ན། བོ་དྷཱ་ཡ། བོ་དྷཱ་ཡ་ཇཱ་ཏ་ཨ་སྨི། བོ་དྷ། བོ་དྷ་ལབ་ན་རྟོགས་པ། ཧ་གོ་བ། བྱང་ཆུབ་པ། ཤེས་པའི་དོན་དག་རེད། བོ་དྷ། བོ་དྷ་བོ་དྷི་གཅིག་པ་རེད། བོ་དྷཱ་ཡ། བྱང་ཆུབ་ཀྱི་ཕྱིར། འགྲོ་ལ་ཕན་པའི་ཕྱིར་སྐྱེས་ཤིང་། དེ་ནི་བདག་གི་སྲིད་པའི་སྐྱེ་བ་ཐ་མ་ཞེས། སེང་གེའི་འགྲོས་འདྲ་ཕྱོགས་བཞི་དག་ཏུ་རྣམ་གཟིགས་ནས། སྣོད་ལྡན་རྣམས་ཀྱི་དོན་བྱེད་བདག་ཀྱང་སྨྲས་པར་གྱུར། བོ་དྷ། བོ་དྷ་ལབ་ན་བྱང་ཆུབ་པ་རྟོགས་པ། བོ་དྷ་བྲིས་ན་ཡང་འགྲིག་གི་རེད། བོ་དྷི་བྲིས་ན་ཡང་འགྲིག་གི་རེད། ད་ད་ལྟ་དེ་སྡེབ་སྦྱོར་དང་གང་ཅིའི་ཐོག་ནས་ད་བོ་དྷ་ལབ་ཡ་ཚིག་དེ་དགོས་ཀྱི་རེད། ནས་བོ་དྷཱ་ཡ་རྣམ་དབྱེ་ཞེས་པ་ལ་བོ་དྷ་བྱང་ཆུབ་ཀྱི་ཕྱིར་དུ། དེ་ནས་འགྲོ་ལ་ཕན་པའི་ཕྱིར་དུ། འགྲོ་བ་ལབ་ན་ད་ཇ་གཏ། འགྲོ་བ་ལབ་ན་ཇ་གཏ་ཆགས་པ། དེ་ནས་ཕན་པའི་ཕྱིར། ཕན་པ་ལབ་ན་ཧིཏ། ཧིཏ། ཇ་གཏ་ལབ་ན་འགྲོ་བ་བྱས། ཕན་པ་ལབ་ན་ཧིཏ་བྱས། དོན་དུ་ལབ་ན་ཨརྠམ། ད་བསྡོམས་ནས་ཇ་གཏ་འདི་ལྟར་ཐ། འགྲོ་བ་ལ་ཕན་པའི་ཕྱིར་དུ། སེམས་ཅན་ལ་ཕན་པའི་ཕྱིར་དུ། ག་རེ། གཅིག་སེམས་ཅན་ལ་ཕན་པའི་ཆེད་དུ། གཅིག་ཨ་ནི་བྱང་ཆུབ་ཐོབ་པའི་གི་ཆེད་དུ། ཇཱ་ཏ་ཨ་སྨི། ཇཱ་ཏ། ཨ་ཧམ་ཇཱ་ཏ། ང་སྐྱེས་པ་ཡིན། ཇཱ་ཏ། དེའི་སྐབས་སུ་དོན་གཉིས། སྐྱེས་པ་ཡིན། དོན་གཉིས་དེ་བསྟན་གྱི་འདུག་རྒན་ལགས། ཨོ་རེད་རེད། ད་རེད། རང་དོན་དང་གཞན་དོན་གྱི་དོན་གཉིས་དེ། དེ་རེད་ད། རེད་རེད། སེམས་བསྐྱེད་པ་ནི་གཞན་དོན་གྱི་ཡང་དག་རྫོགས་པའི་བྱང་ཆུབ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ད་འདི་ད་ཨོ་འདི། བོ་དྷཱ་ཡ་ཇཱ་ཏོསྨི་ཇ་གཏ་འདི་ལྟར་ཐ། དེ་ནས་ག་རེ་གསུངས་པ་རེད་ལབ་ན། དེ་ལ་ད་ལེགས་སྦྱར་ལ་ད་འདི་ལྟར་ཐ། དེ་ནས་ཡང་དེ་མཚམས་སྦྱོར་ཁ་བྲལ་བ་ལ་མཚམས་སྦྱོར་ཁ་བྲལ་ནས་དེ་ནས་མནྟྱཱ། མནྟྱཱ་བྷཝུཏྤཏྟི་ཨིཡམ་མ་མེ་ཏི། ད་འདི་ལ་ཁ་བྲལ་བ་ལ་ཁ་བྲལ་དུས་ཙམ་པ་ད་ཧི་ཏར་ཐམ། ཧི་ཏར་ཐམ་གྱི་རྗེས་ལ་ཨནྟྱཱ་བྱས། དེ་ནས་བྷ་ཝ་བྱས། ཨུཏྤཏྟི་བྱས། དེ་ནས་ཨིཡམ་བྱས། དེ་ནས་མ་མ་བྱས། དེ་ནས་ཨི་ཏི། ད་ཚིག་འདི་ག་ཁ་བྲལ་བ་ལ། འདི་ནི། འདི་ནི་ལབ་ཡ་དེ་ད་ག་ཅི་སོང་། ཨིཡམ། ཨིཡམ། སྐྱེ་བ་འདི། སྐྱེ་བ་འདི། འདི་ནི། འདི་ག་རེ་འདི་ལབ་ན་སྐྱེ་བ་འདི། སྐྱེ་བ། ཨིཡམ་ཨུཏྤཏྟི། སྐྱེ་བ་འདི་ག་རེ་རེད་ལབ་ན་ཐ་མ་རེད། ཨནྟྱཱ། ཐ་མ་ལབ་ན་ད་ཨནྟྱཱ་ཆགས་སོང་། ཨནྟ་འདི་ཐ་མ། ཐ་མ་ལ་གནས་པ་འདི་ལ་ཨནྟྱཱ། ཨིཡམ་ཨུཏྤཏྟི་ཨནྟྱཱ། འདི་ངེད་ཀྱི་སྐྱེ་བ་ཐ་མ་རེད། ང་ཡི་ལབ་ན་ད་ག་ཆགས་སོང་། མ་མ། བདག་གི། མ་མ། ཨིཡམ་མ་མ་ཨུཏྤཏྟི། ཀീ་དྲྀཤི་ཨུཏྤཏྟི། ཀསྨིན་ཨུཏྤཏྟི། བྷ་ཝ་ཨུཏྤཏྟི། སྲིད་པ་ལ་སྐྱེ་བ། བྷ་ཝ། བྷ་ཝ་འདི་ད་བོད་སྐད་ལ་ཁ་ཐུག་ཡོད་པ་སྲིད་པ་ཆགས་སོང་། བྷ་ཝ་པ་ལས་ཨུཏྤཏྟི། བྷ་ཝུཏྤཏྟི། སྲིད་པ་ལ་སྐྱེ་བ། བདག་གི། བདག་ང་སྲིད་པ་ལ་སྐྱེ་བ་འདི་ཐ་མ་རེད། ཨི་ཏི་ཞེས། ད་དེ་འདྲའི་བོད་སྐད་ཀྱི་ད་བསྒྱུར་དུས་ཙམ་པ་དེ་འདྲའི་ཚིག་དེ་ཚོ་དཔེ་ཏག་ཏག་ཏག་སླེབས་དེ་འདྲ་ཞིག་ཡོད་ད། འདི་ནི་བདག་གི་སྲིད་པའི་སྐྱེ་བ་ཐ་མ་ཞེས། ད་སངས་རྒྱས་བཅོམ་ལྡན་འདས་དང་པོ་ནས་སྐུ་འཁྲུངས་ཙམ་ལ་ཕེབས་ཀྱི་ཡོད་རེད། ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཕེབས་སྟངས་ཕེབས་ལུགས་དེ་ག་རེ་ལབ་ན། སེང་གེ་གི་འགྲོས་དང་མཉམ་པ། སེང་གེའི་འགྲོས། སེང་གེའི་འགྲོས་དང་སིམ་ཧ་ག་ཏི། འདི་ཉོན་མོངས་ཀྱི་ཚོགས་འཇིག་ཚོགས་ཀྱི་ལྟ་བ་ལ་སོགས་པ་དེ་དག་ཟིལ་གྱིས་མནན་པའི་སྐད་ཆ་ཡིན་ཟེར་རེད། དེ་ལྟ་ན་སེང་གེའི་འགྲོས་ཟེར་རོ། སེང་གེ་ད་ཁོ་ད་དོན་ད་ག་རེ་མེད་ག་རེ་འགྲེལ་བཤད་བརྒྱབ་ན་འགྲིག་གོ་ད་ཁོ། ད་ཡིན་ནའི་ད་སྟབས་བདེ་པོ་ཞིག་བསམ་བློ་བཏང་ན་ད་སངས་རྒྱས་བཅོམ་ལྡན་འདས་དཔེ་ཕེབས་སྟངས་ཀྱི་དེ་གཟི་བྱིན་དེ་རོ། ཞི་ཞིང་ཞི་ཞིང་རེད། ཞི་ཞིང་ཞི་ཞིང་ད་དེ་སེང་གེ་གི་འགྲོས་འདི་ད་ངས་ག་རེ་མཐོང་གོ་ན་ཞི་ཞིང་དུལ་བ་མཐོང་གོ་ད། མི་ ང་ཚོ་མི་ནམ་རྒྱུན་འགྲོ་དུས་ཙམ་པ་ལ་འགྲོ་སྟངས་དཔེ་ཞི་ཞིང་དུལ་པོ་བྱས་ནས་འགྲོ་དགོས་དེ། སེང་གེ་གི་འགྲོས་དེ་གི་སོང་། དཔེར་ན་གླང་ཆེན་གྱི་འགྲོས་རེད། གླང་ཆེན་བས་ཁོ་ན་འདི་ག་རེ་ཁྱི་དེ་ཚོ་ཡིན་ན་ཏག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 ་འགྲོ་གི་འདུག་ཡ། དེ་འདྲ་ཡོད་མ། གླང་ཆེན་ག་ལེ་བྱས་ནས་ཕེབས་འོ། དེ་ན་བྱས་དེ་གི་ལྷོད་ལྷོད་དེ་འདྲ་དེ་སོང་འོ་ད། ད་འདི་ལ་ད་ཆོས་ཕྱོགས་ངོས་ནས་འགྲེལ་བཤད་ལུང་པ་གང་རྒྱག་ཡོང་སྲིད་དེ་ཡིན་ན་ད་གོ་བདེ་པོ་ངོས་ནས་ཚང་མ་ད་དེ་འདྲའི་འདུག་མ་འགྲོ་ཡོད་མ་རེད། རེད་རེད་རེད། སེང་གེའི་འགྲོས་དང་སིང་ཧ་ག་ཏི། སེང་གེ་ནང་བཞིན་བྱས་ནས་ཕེབས། ཨ་ནི་སེང་གེ་འདི་གི་ག་དུས་ཕེབས་ན་ཕར་འགྲོ། ཨ་ནི་སེང་གེ་གི་མ་སེང་གེ་ལྟ་སྟངས་ནང་བཞིན་ལྟ་སྟངས་ཡང་ཏོག་ཙམ་ཆེ་སྐྱེད་ཟིན་འདུག་ལྟ་ཡ་ལ་སོགས་པ་ད་དེ་འདྲའི་མང་པོ་བཤད་ཀྱི་རེད་ཡ། སེང་གེའི་འགྲོས་དང་། ཕྱོགས་བཞི་དག་ཏུ་རྣམ་གཟིགས་ནས། ད་སེང་གེ་གི་ནང་བཞིན་ད་ཕྱོགས་བཞི་ག་ལ་འདུག་གཟིགས་པ་རེད། ཕྱོགས་བཞི་དག་ཏུ། འདི་ལ་འགྲོ། ཅ་ཏུར་དི་ཤམ། ཅ་ཏུར་ལབ་ན་བཞི། དི་ཤ་ལབ་ན་ཕྱོགས། རྣམ་དབྱེ་གཉིས་པ་ན་ཅ་ཏུར་དི་ཤམ་ཆགས་རེད། ཕྱོགས་བཞི་ག་ལ། རྣམ་པར་གཟིགས་ནས་བི་ལོ་ཀྱ། བི་དེ་ཉེ་རྒྱུ་བྱས། དེ་ནི་ལོ་ཀྱ་རྣམ་པར་གཟིགས་ནས་བི་ལོ་ཀྱ་ཆགས་རེད། རྣམ་པར་གཟིགས་ནས། ཕྱོགས་བཞི་ག་ལ་གཟིགས་ནས་ད་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ལབ་ན། ཝཱ་ཎི་ཝཱ་ཎི་འདི་ད་ག་རེ་བོ་དྷ་ཡ་ཇཱ་ཏོ་སྨི་ལབ་ཀྱི་འདི་དེ་གསུངས་པ་རེད། འདི་ངག་འདི་སུའི་ཆེད་དུ་གསུངས་པ་རེད། ག་རེ་ཆེད་དུ་གསུངས་པ་རེད་ལབ་ན་ད་ངག་འདི་སྣོད་ལྡན་རྣམས་ལ་དོན་བྱེད་པའི་ངག་འདི་གསུངས་པ་རེད། སྣོད་ལྡན་སྣོད་ལྡན་ལབ་ན་ད་སྐལ་བ་དང་ལྡན་པ། གདུལ་བྱའི་སྣོད་དང་ལྡན་པ། ད་སྣོད་དང་ལྡན་པ་སྐལ་ལྡན་དེ་འདྲ་ལ་བོད་སྐད་ལ་ལེགས་སྦྱར་གྱི་སྐད་དོད་ག་རེ་ལབ་ན་བྷབ་བྱ་ལབ་ཡ་གི་ཚིག་དེ་རེད། བྷབ་བྱ་ལབ་ན་ད་སྣོད་དང་ལྡན་པ་སྐལ་བ་དང་ལྡན་པ་ལབ་ཡ་དོན་དག་རེད། བྷབ་བྱ། དེ་ནས་གདུལ་བྱ་བློ་དང་ལྡན་པ་དག་གི་དོན་བྱེད་མཁན་ཨརཐ་ཀ་རི་རེད་དོ། ཨརཐ་དོན་ནི་ཀ་རི། ད་རྣམ་དབྱེ་གཉིས་པ་ལ་ཀ་རི་མི་ཆགས་རེད། གདུལ་བྱ་སྣོད་དང་ལྡན་པ་གི་དོན་སྒྲུབ་པར་བྱེད་པའི་གི་ངག་ཀྱང་གསུངས་པ་རེད། དེ་དག་ཡིན་གྱི་མ་རེད། ཕལ་ཆེར་ངག་ཡིན་གྱི་རེད། ག་ཅི་ན་ད་སྔ་མ་བཀའ་འགྱུར་བསྟན་འགྱུར་གྱི་ནང་ལ་ང་དང་ད་དེ་དཔེ་ཁོ་རྐང་པ་མ་ནར་མ་ན་གི་ཁྱད་པར་ཡོད་ར། དེ་འདྲ་ཡིན་ཙང་ད་དཔེ་དེ་འཁྲུག་པ་འདྲ་བོ་དེ་འདྲ་ཞིག་ཡོད་རེད། ད་སྤྱིར་བཏང་ད་ཡིན་པ་ལ་ང་ཡིན་པ་ང་ཡིན་པ་ལ་ད་ཡིན་པ་ལ་སོགས་མང་པོ་ཡོད། ཝཱ་ཎིམ་ཅ་ངག་ཀྱང་གསུངས་པ་རེད། ད་བྷ་བྷྱ་ཨརཐ་ཀ་རིམ་པ་ལས་ཨུ་ཝཱ་ཅ། ཨུ་ཝཱ་ཅ་གི་དོན་དག་ག་རེ་གསུངས་པ་གསུངས་པ་རེད། འདི་ལྐོག་གྱུར་གྱི་སྡེ་པ་རེད། ཝཱ་ཅ་དྷཱ་ཏུ། ད་གཅིག་ཚིག་ལ་ག་རེ་ཆགས་ཀྱི་རེད། ཨུ་ཝཱ་ཅ། གཉིས་ཚིག་ལ་ཨུ་ཅ་ཏུ། མང་ཚིག་ལ་ཨུ་ཅུ། ཨུ་ཝཱ་ཅ་ཨུ་ཅ་ཏུ་ཨུ་ཅུ། ཀ་ཧ་ཨུ་ཝཱ་ཅ་སུས་གསུངས་པ་རེད། ཟས་གཙང་གི་སྲས་པོ་སེང་གེ་གི་སྒྲོ་དང་མཉམ་པ་དེ་ཡིས་གསུངས་པ་རེད། བྱང་ཆུབ་ཕྱིར་དང་འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་པའི་ཕྱིར་སྐྱེས་ཤིང་། འདི་ནི་བདག་གི་ བདག་གི་སྲིད་པའི་སྐྱེ་བ་ཐ་མ་ཞེས། སེང་གེ་གི་སྒྲོས་འདྲ་ཕྱོགས་བཞི་དག་ཏུ་རྣམ་གཟིགས་ནས། སྣོད་ལྡན་རྣམས་ཀྱི་དོན་བྱེད་ངག་ཀྱང་སྨྲས་པར་གྱུར་རོ། སྨྲས་པར་གྱུར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་